ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་8་དང་ཕྱི་ལོ་2023་ལོའི་ཟླ་བ་3་པའི་ཚེས་29་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་ནས་བོད་དོན་ཉན་ཞིབ་གནང་བའི་ལས་རིམ་ཐོག་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་མཉམ་ཞུགས་གནང་བའི་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་མཆོག་དང་ཐའེ་ཝན་གྱི་ཕྱི་སྲིད་བློན་ཆེན་མཆོག་རྣམ་གཉིས་མཇལ་འཕྲད་གནང་བའི་སྐོར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བོད་དོན་ཞུ་གཏུག་ལས་འགུལ་དང་འབྲེལ་བའི་ཚོགས་འདུ་འཚོགས་པའི་སྐོར། ཨོ་སི་ཀྲེ་ལི་ཡར་ཡོད་པའི་བོད་བརྒྱུད་ནང་བསྟན་ཆོས་ཚོགས་ཁག་གི་ཚོགས་འདུ་སྐོང་ཚོགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཁ་སང་རེས་གཟའ་མིག་དམར་ཉིན་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་ནས་རྒྱ་ནག་གཞུང་གིས་བོད་ནང་བོད་ཀྱི་རིག་གཞུང་རྩ་གཏོར་དང་མི་རིགས་རྩིས་མེད་ཀྱི་སྲིད་བྱུས་ལག་བསྟར་དང་། བྱེས་འཁོད་བོད་མི་ཚོར་ཡང་འཇིགས་སྐུལ་གྱི་གནོན་ཤུགས་སྤྲད་བཞིན་པའི་གནད་དོན་ཐོག་ལ་ཉན་ཞིབ་གནང་ཡོད་པ་དང་། ཉན་ཞིབ་ལས་རིམ་དེའི་ཐོག་ལ་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ཟུང་འབྲེལ་ཚོགས་གཙོ་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཁྲིས་སི་མིད་མཆོག་དང་། གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇེབ་མར་ཀི་ལི་མཆོག་ད་ག་ནང་བཞིན་ཨ་རིའི་གྲོས་ཚོགས་འཐུས་མི་ལྕམ་སྐུ་མི་ཤེལ་སི་ཊིལ་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་ཛེ་ཁ་རི་མར་ཊིན་ནན་མཆོག་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཙི་ར་ཛི་ཡ་མཆོག་བཅས་ཀྱིས་ཉན་ཞིབ་འགོ་འཛུགས་དང་འབྲེལ། རྒྱ་ནག་གཞུང་གིས་བོད་ནང་བོད་མི་རིགས་རྩ་མེད་དང་ཁོར་ཡུག་རྩ་གཏོར་སོགས་གཏོང་བའི་སྲིད་བྱུས་ཁག་ལ་སྐྱོན་བརྗོད་ཀྱི་གསུང་བཤད་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་བཞུགས་སྒར་རྡ་རམ་ས་ལ་ནས་ཉན་ཞིབ་དེའི་ཐོག་ལ་དྲ་ལམ་བརྒྱུད་ལྷན་ཞུགས་གནང་ཡོད་པ་དང་། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཏན་ལ་ཕབ་པའི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཞག་བོད་རྒྱ་འབྲེལ་མོལ་ལམ་ནས་བོད་རྒྱའི་དཀའ་རྙོག་སེལ་རྒྱུའི་ཐོག་ལ་ཆོད་སེམས་བརྟན་པོ་ཡོད་པ་དང་། འདས་པའི་ལོ་ཡུན་ནང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་བཏོན་པའི་ཉམས་ཞིབ་སྙན་ཐོའི་ནང་། རྒྱ་ནག་གཞུང་གིས་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་བཅས་རྒྱ་ནག་ཅན་དུ་བསྒྱུར་ཞིང་རྩིས་མེད་གཏོང་བཞིན་པའི་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད་ཅེས་དང་། གཞིས་བཞུགས་བོད་མི་ཚོའི་འགྲོ་འདུག་སྤྱོད་གསུམ་གྱི་རང་དབང་རྡོག་རོལ་གཏོང་བཞིན་པས་མ་ཚད། བོད་ནང་གནས་ཚུལ་ལ་དམ་དྲག་ཤུགས་ཆེ་བྱེད་བཞིན་པའི་རྐྱེན་གྱིས། ད་བར་ཕྱི་ཕྱོགས་སུ་བོད་ནང་གི་དངོས་ཡོད་གནས་སྟངས་ཤེས་རྟོགས་དཀའ་བར་གྱུར་ཡོད་ལ། རྒྱལ་སྤྱིའི་སྟེང་བོད་ནང་གི་གནས་སྟངས་ཐོག་གོ་རྟོགས་ཡང་དེ་ཙམ་མེད་པ་གསུངས་འདུག་གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གིས་བོད་མིའི་རང་དབང་འཐབ་རྩོད་པ་རྣམས་ལ་ཉེས་མེད་ཉེས་འགེལ་གྱིས་བཙོན་འཇུག་དང་གར་སོང་ཆ་མེད་དུ་གཏོང་བཞིན་ཡོད་པ་གསུངས་ཤིང་། ཕྱི་ལོ་2009་ནས་བཟུང་ད་བར་བོད་མི་གྲངས་157་ནས་རང་ལུས་མེར་སྲེག་གནང་སྟེ། རྒྱ་ནག་གཞུང་གིས་བོད་མིའི་མངོན་འདོད་ལ་ཐུགས་སྣང་ཡོང་བའི་རེ་བ་དང་། རྒྱལ་སྤྱིའི་ཚོགས་སྡེ་ཁག་ནས་བོད་མི་ཚོར་སྲུང་སྐྱོབ་ཡོང་བའི་རེ་བ་བཅངས་ཀྱང་དོན་འབྲས་སོན་མེད་པ་གསུངས་འདུག། 157 Tibetans were known to have self-immolated since 2009, hoping against hope that the PRC government would pay some attention to their plight and hoping against hope that the international community would come to their rescue, but to no avail. The Chinese government focuses too much on development and fails to understand the real aspirations of the Tibetan people. ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ནི་བོད་མི་རིགས་ཀྱི་བླ་སྲོག་ཡིན་པ་དང་། བྱམས་སྙིང་རྗེ་དང་འཚེ་བ་མེད་པའི་ལྟ་བ་ནི་གོ་ལ་འདིའི་སྟེང་ཞི་བདེ་བསྐྲུན་པའི་བོད་མི་ཡི་ཐུན་མོང་མ་ཡིན་པའི་རིག་གཞུང་ཡིན་པ་དེ་ད་ཆ་ཉེན་ཁའི་འོག་ལྷུང་ཡོད་པ་གསུངས་ཤིང་། ཆོས་དད་མེད་པའི་རྒྱ་ནག་དམར་པོའི་སྲིད་གཞུང་གིས་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་ཡང་སྲིད་ངོས་འཛིན་ཞུ་ཕྱོགས་དང་ཐོས་བསམ་སློབ་གཉེར་གནང་ཕྱོགས་ཐད་ལ་ཐེ་བྱུས་བྱེད་བཞིན་པ་འགྲེལ་བརྗོད་གནང་སྟེ། ཨ་རིའི་གཞུང་མང་གཉིས་ནས་བོད་དོན་ཐོག་ལ་མུ་མཐུད་རྒྱབ་སྐྱོར་ཡོང་བ་དང་། བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་རྒྱབ་སྐྱོར་གྱི་ཁྲིམས་འཆར་དེ་བཞིན་ཁྲིམས་སུ་གཏན་འབེབས་ཡོང་བའི་རེ་སྐུལ་ཞུས་གནང་འདུག། Mr. Chairman and members of the committee, I would like to express appreciation for organizing this very important hearing. These hearings are a boost to the indomitable spirit of the Tibetans inside Tibet and source of inspiration for the Tibetans in exile to continue with our just struggle. I wish to reiterate our gratitude to the US Congress for making necessary changes to the Tibet Policy Act. The continuous support from the Congress, government, and people of United States will enable the resolution of the Sino-Tibet conflict through the Middle Way policy, which will bring peace to Tibet and beyond. I fervently hope that the bill on promoting a resolution to this Tibet-China Conflict Act, introduced in both houses of the US Congress, will be made into law. Thank you very much for this opportunity again. ཉན་ཞིབ་དེའི་ཐོག་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་གཙོ་སྐུ་ཞབས་རི་ཅར་ཌི་གེར་ལགས་དང་། བོད་དོན་ལས་འགུལ་བསྟི་གནས་ཁང་གི་ངེས་སྟོན་པ་ལྷ་སྒྲོན་བཀྲས་མཐོང་ལགས། ཉམས་ཞིབ་པ་བསྟན་འཛིན་རྡོ་རྗེ་ལགས་བཅས་ཀྱིས་ཀྱང་རྒྱ་ནག་གཞུང་གིས་བོད་ནང་དྲག་གནོན་དང་ཕྱི་རྒྱལ་ཁག་ཏུ་གནོན་ཤུགས་སྤྲོད་བཞིན་པའི་གནས་སྟངས་ཁག་ཅིག་ངོ་སྤྲོད་དང་འབྲེལ། བོད་ནང་བོད་ཕྲུག་ཚོར་རྒྱ་ནག་གཞུང་གིས་ཆེད་འཛུགས་བྱས་པའི་གཏན་འཇགས་སློབ་གྲྭ་ཁག་གི་ནང་ལ་བཙན་དབང་གིས་སློབ་འཇུག་བྱེད་བཞིན་པ་དེས་ཕྲུ་གུའི་སེམས་ཁམས་དང་མ་འོངས་མི་རིགས་ཀྱི་ངོ་བོ་འཛིན་རྒྱུ་སོགས་ཀྱི་ཐད་ལ་གནོད་འཚེ་ཚབས་ཆེ་གཏོང་གི་ཡོད་སྐོར་སྙན་སེང་ཞུས་འདུག། ཁ་སང་ཕྱི་ཚེས་28་རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་དང་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་རྣམ་གཉིས་ནས་ཐའེ་ཝན་གྱི་ཕྱི་སྲིད་བློན་ཆེན་སྐུ་ཞབས་ཝུའུ་ཀྲའོ་ཤེ་མཆོག་དང་མཇལ་འཕྲད་གནང་ཡོད་པ་རེད། སྐབས་དེར་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་ཐའེ་ཝན་ཕྱི་སྲིད་བློན་ཆེན་མཆོག་ལ་འཚམས་འདྲི་དང་སྦྲགས། རྒྱ་ནག་གཞུང་ནས་འཆར་གཞི་ལྡན་པའི་སྒོ་ནས་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་མི་རིགས་བཅས་རྩ་མེད་ཇི་ལྟར་གཏོང་བཞིན་པའི་སྐོར་དང་འབྲེལ། ཐའེ་བོད་གཉིས་ཐུན་མོང་ནས་རྒྱ་ནག་གཞུང་ལ་གདོང་ལེན་གནང་ཕྱོགས་སོགས་ཀྱི་སྐོར་ལ་བཀའ་བསྡུར་གནང་འདུག། གཞན་ཡང་ཕྱི་དྲིལ་བཀའ་བློན་མཆོག་གིས་ཐའེ་ཝན་ནང་ཡོད་པའི་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་ཁག་གི་དགེ་འདུན་པ་དང་། བོད་རིགས་སློབ་གཉེར་བ་རྣམས་ལ་ཐོངས་མཆན་གྱི་དཀའ་ངལ་འཕྲད་བཞིན་པ་དེ་དག་སེལ་ཐབས་ཐོག་ལ་དགོངས་བཞེས་ཡོང་བ་དང་ཆབས་ཅིག། ཐའེ་ཝན་དེ་བཞིན་རྒྱལ་སྤྱིའི་ནང་མིག་དཔེར་ཡོད་པའི་མང་གཙོ་ཅན་གྱི་རྒྱལ་ཁབ་ཅིག་ཡིན་པར་བོད་ཀྱི་གནད་དོན་ཐོག་ལ་མུ་མཐུད་རྒྱབ་སྐྱོར་ཡོང་བའི་རེ་སྐུལ་ཞུས་འདུག། ཐའེ་ཝན་ཕྱི་སྲིད་བློན་ཆེན་མཆོག་ནས་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ཐའེ་ཝན་དུ་འཚམས་གཟིགས་ལ་ཕེབས་པར་དགའ་བསུའི་འཚམས་འདྲི་ཞུས་པ་དང་འབྲེལ། ཐའེ་ཝན་ནས་བོད་ཀྱི་གནད་དོན་ཐོག་ལ་དུས་རྒྱུན་དུ་དོ་སྣང་དང་ཐུགས་ཁུར་གནང་བཞིན་ཡོད་སྐོར་འགྲེལ་བརྗོད་གནང་འདུག་ལ། ཕྱི་སྲིད་བློན་ཆེན་མཆོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཆེན་པོ་ཡོད་ཅེས་དང་། བོད་ཀྱི་གནད་དོན་ལ་ཡང་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་པ་གསུངས་འདུག། དེ་བཞིན་ཕྱི་སྲིད་བློན་ཆེན་མཆོག་ནས་ཐའེ་ཝན་དུ་ཐོངས་མཆན་གྱི་དཀའ་ངལ་སེལ་རྒྱུའི་ཞལ་བཞེས་ཡང་གནང་ཡོད་པ་རེད་འདུག། གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་རྡ་ས་མེ་གྷ་ནོར་བུ་གསོལ་མགྲོན་ཁང་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བོད་དོན་ཞུ་གཏུག་ལས་འགུལ་དང་འབྲེལ་བའི་ཉིན་གྲངས་གསུམ་རིང་གི་ཚོགས་འདུ་ཞིག་དབུ་འཛུགས་གནང་ཡོད་པ་རེད། ཚོགས་འདུའི་དབུ་འབྱེད་མཛད་སྒོའི་ཐོག་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཞུ་གཏུག་གི་གནས་བབ་ཚད་མཐོ་རུ་གཏོང་ཐབས་དང་འབྲེལ་གསུང་བཤད་གནང་བའི་སྙིང་དོན་དུ། བོད་མིའི་ཞུ་གཏུག་ནི་ཆབ་སྲིད་དང་འབྲེལ་བའི་ཞུ་གཏུག་ཆགས་ཡོད་སྟབས། ནང་དོན་ཐོག་ལ་ཞུ་གཏུག་ཇི་ལྟར་བྱེད་དགོས་མིན་དང་། ལྷག་པར་དུ་ད་ལྟའི་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་རྒྱུའི་སྲིད་བྱུས་ལངས་ཕྱོགས་དེ་ནི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཆགས་ཡོད་དུས། དབུ་མའི་ལམ་གྱི་སྲིད་བྱུས་མཁྱེན་དགོས་པ་དང་། སྲིད་བྱུས་འདིའི་ཐོག་ནས་བོད་དོན་ཞུ་གཏུག་བྱེད་སྐབས། བོད་ཀྱི་ལོ་རྒྱུས་ཀྱི་གནས་བབ་དང་རྒྱལ་སྤྱིའི་ཁྲིམས་ལུགས་ཀྱི་གནས་སྟངས་ཐོག་ནས་འབྲེལ་བ་ཡོད་པར་ཞུ་གཏུག་བྱེད་ས་རྣམས་ལ་སེམས་འགུལ་ཐེབས་པ་དང་རྒྱབ་སྐྱོར་ཡོང་ཐབས་གནང་དགོས་རྒྱུ་གལ་འགངས་ཆེན་པོ་ཡིན་པ་སོགས་ཀྱི་གསུང་བཤད་གནང་འདུག། ཟབ་སྦྱོང་འདི་བཞིན་ཨ་རིའི་རོགས་ཚོགས་རྒྱལ་ཡོངས་དམངས་གཙོ་བསྟི་གནས་ཁང་NDI་དང་སྤྱི་འཐུས་ལྷན་ཚོགས་གཉིས་ནས་འདི་ལོའི་སྤྱི་ཟླ་དང་པོའི་ནང་གོ་བསྡུར་རིམ་པ་གནང་རྗེས་གཏན་འབེབས་གནང་བ་ཞིག་ཡིན་སྐོར་ཚོགས་འདུ་དབུ་འབྱེད་མཛད་སྒོའི་ཐོག་ལ་དཔལ་ལྡན་ཚོགས་གཙོ་མཆོག་གིས་གསུངས་ཡོད་པ་རེད། ཟབ་ཁྲིད་གནང་མཁན་ལ་རྒྱལ་སྤྱིའི་ཁྲིམས་དོན་མཁས་པ་དང་བོད་དོན་ཉམས་ཞིབ་པ་སློབ་དཔོན་སྐུ་ཞབས་Michael van Walt van Praag ལགས་དང་ལྕམ་སྐུ་Mike Boltjes ལགས་རྣམ་གཉིས་གདན་ཞུ་གནང་འདུག། ཟབ་སྦྱོང་སྐབས་ལ་བོད་ཀྱི་རྒྱལ་སྤྱིའི་ཁྲིམས་མཐུན་གནས་བབ་ཀྱི་ནུས་པ་བེད་སྤྱད་ནས་བོད་དོན་ཞུ་གཏུག་གོང་མཐོར་གཏོང་ཐབས། ལོ་རྒྱུས་ཀྱི་གལ་གནད། བོད་ཀྱི་ལོ་རྒྱུས་ནས་ཤེས་དགོས་པའི་གལ་ཆེའི་གནད་དོན་ཁག་དང་། རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བརྒྱད་པར་ཕྱིར་ལྟ་ཞེས་པ་སོགས་ཀྱི་བརྗོད་གཞི་འདྲ་མིན་ཐོག་ལ་གསུང་བཤད་དང་། དེ་བཞིན་ཚོགས་ཞུགས་སྤྱི་འཐུས་རྣམ་པ་སྡེ་ཚན་ཁག་ལ་ཆ་བགོས་ཀྱིས་ཞུ་གཏུག་གི་ལས་འགུལ་དང་འབྲེལ་བའི་ཐབས་ལམ་ཁག་ལག་བསྟར་བྱེད་ཕྱོགས་ཐོག་ལ་བགྲོ་གླེང་དང་དགོངས་ཚུལ་བརྗེ་ལེན་སོགས་གནང་ཡོད་པ་རེད། ཉེ་ལམ་ཕྱི་ཚེས་26་རེས་གཟའ་ཉི་མའི་ཉིན་ཨོ་སི་ཀྲི་ལི་ཡའི་སིད་ནི་གྲོང་ཁྱེར་དུ་ཡུལ་དེའི་བོད་བརྒྱུད་ནང་བསྟན་ཆོས་ཚོགས་ཁག་གི་ཚོགས་འདུ་ཞིག་བསྐོང་ཚོགས་གནང་འདུག། ཚོགས་འདུའི་ཐོག་ལ་སྐུ་མགྲོན་གཙོ་བོ་ཨོ་སི་ཀྲི་ལི་ཡའི་ནང་པའི་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་Gwen Powell Davis ལགས་དང་། ཨོ་སི་ཀྲི་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས། ཨོ་སི་ཀྲི་ལི་ཡའི་ཆོས་ཚོགས་ཁག་གི་སྐུ་ཚབ་དང་དགེ་སློབ་100་ལྷག་ལྷན་ཞུགས་གནང་འདུག། ལྷག་པར་དུ་ཚོགས་འདུའི་ཐོག་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་སི་ཀྲི་ལི་ཡའི་ནང་དུ་ཡོད་པའི་ནང་པ་གཞན་རྣམས་ལ་སྟོན་པ་གཅིག་གི་རྗེས་འཇུག་གི་འདུ་ཤེས་བཟུང་སྟེ་འཆམ་མཐུན་དགོས་སྐོར་དང་། དད་པ་ཁོ་ན་མ་ཡིན་པར་སྟོན་པའི་ལུང་རྟོགས་ཀྱི་བསྟན་པར་སློབ་གཉེར་གནང་སྟེ་དུས་རབས་21་པའི་ནང་པ་བྱེད་དགོས་ཤིང་། འཚེ་བ་དང་མཚོན་ཆ་མེད་པའི་ཞི་བདེའི་འཛམ་གླིང་ཞིག་ཏུ་བསྐྲུན་པར་འབད་བརྩོན་གནང་དགོས་པའི་གསུང་འཕྲིན་བཀའ་སློབ་སྩལ་འདུག། གཞན་ཡང་ཚོགས་འདུའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཚོགས་འདུའི་ཐོག་ལ་དྲ་བརྙན་བརྒྱུད་ནས་ཚོགས་བཅར་བ་རྣམས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དང་། སྤྱི་ཚོགས་དང་ཚོར་ཤེས། བཟང་སྤྱོད་ཀྱི་སློབ་གསོ། སཱི་ཤེས་ཡོན་སློབ་གསོའི་གལ་གནད་སྐོར་ལ་གསུངས་པ་དང་འབྲེལ། ཨོ་གླིང་དུ་ཡོད་པའི་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་ཁག་ནས་ས་གནས་ཀྱི་སློབ་གྲྭ་ཁག་གི་ནང་སཱི་ཤེས་ཡོན་སློབ་གསོའི་བསླབ་གཞིར་ཚུད་ཐབས་ཐོག་ལ་འབད་འབུངས་བྱེད་དགོས་པའི་ལམ་སྟོན་གནང་འདུག། ཕྱོགས་མཚུངས་བོད་དོན་རྒྱབ་སྐྱོར་བ་དང་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་སྐུ་Janet Rice མཆོག་དང་ཕྱོགས་བཞུགས་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ནས་ཀྱང་དྲ་བརྙན་བརྒྱུད་གསུང་བཤད་གནང་འདུག། ཐེངས་འདིའི་ཚོགས་འདུའི་ཐོག་ལ་དེང་གི་དཀའ་ངལ་ཆེ་བའི་དུས་རབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དང་། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་བསླབ་གཞི་གལ་གནད་ཆེན་པོ་ཆགས་ཚུལ་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་ཆོས་དང་ཚན་རིག་དབར་གྱི་བགྲོ་གླེང་ཐད་ལ་ཞབས་འདེགས་བསྒྲུབས་ཚུལ་ངོ་སྤྲོད། བོད་ནང་ཆོས་དད་རང་དབང་སྲུང་སྐྱོབ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་གནད་དོན་སྐོར་ལ་བགྲོ་གླེང་གནང་ཡོད་པ་རེད། གཞི་རྩའི་ཚོགས་འདུའི་མཇུག་ཏུ་བསྒྲགས་གཏམ་ཞིག་སྤེལ་འདུག་པ་དང་། བསྒྲགས་གཏམ་དེའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་གལ་གནད་ངོས་འཛིན་ཞུ་རྒྱུ་དང་། རྒྱ་ནག་གི་དབང་སྒྱུར་འོག་ཉེན་ཁ་འཕྲད་བཞིན་པའི་བོད་བརྒྱུད་ནང་བསྟན་གྱི་རྒྱུན་འཛིན་དར་སྤེལ་གཏང་རྒྱུ་དང་། མི་སྒེར་དང་སྤྱི་ཚོགས། དེ་བཞིན་འཛམ་གླིང་ཁྱོན་ཡོངས་སུ་ཕན་པའི་འགྲོ་བ་མིའི་རིན་ཐང་གོང་མཐོར་སླད་འབད་བརྩོན་བྱ་རྒྱུ། འགྲོ་བ་མིའི་རིན་ཐང་གོང་འཕེལ་སླད་ཆོས་ལུགས་གཞན་ཉམས་ལེན་གནང་མཁན་སྤྱི་ཚོགས་དང་ལྷན་དུ་འབྲེལ་ལམ་འཛུགས་རྒྱུ། འཛམ་གླིང་སྤྱི་དང་ཨོ་གླིང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ཞི་བདེ་དང་སྙིང་རྗེ་འཚེ་བ་མེད་པའི་དབུ་ཁྲིད་ཅིག་ཏུ་ངོས་འཛིན་ཞུ་རྒྱུ། བོད་ནང་ཆོས་དད་རང་དབང་རྡོག་རོལ་དང་བོད་ཀྱི་རིག་གཞུང་རྒྱ་ནག་ཅན་དུ་སིམ་ཡལ་གཏོང་བཞིན་པར་བློ་འཚབ་བསྟན་རྒྱུ། བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་དང་ཐོས་བསམ་སློབ་གཉེར་གནང་ཕྱོགས་རྣམས་ཆོས་ཕྱོགས་ཀྱི་གནང་སྒོ་ཡིན་པར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ངོས་འཛིན་ཞུ་རྒྱུའི་དབང་ཚད་ཡོངས་རྫོགས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁོ་ནར་ཡོད་པ། ཉུང་མཐར་ལོ་གཉིས་སམ་གསུམ་རེའི་ནང་ཆོས་ཚོགས་ཁག་གིས་ཚོགས་འདུ་བསྐོང་རྒྱུ་གལ་གནད་ཆེན་པོ་ཡིན་པ། ཨོ་གླིང་སྐུ་ཚབ་དོན་ཁང་ནས་ཚོགས་འདུ་བསྐོང་ཚོགས་གནང་བར་ཐུགས་རྗེ་ལེགས་འབུལ་ཞུ་རྒྱུ་བཅས་གསལ་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།